གོ་སྟོན་བྱས། ང་ཚོ་ཚང་མས་ཀྱི་ད་དེ་ལ་བས་ཚང་མས་ཀྱི་དཀའ་ལས་བརྒྱབ་ནས་ད་དེ་བ་ལ་ཅིག་ཨིན་ཇི་སྐད་མ་སོང་ན་ད་དུས་སྟོན་སྲུང་བརྩི་བྱས། སེ་ལི་བྷི་རེཊ་བྱས། ད་དཔེ་དེ་མང་པོ་རྒྱལ་པོ་དཀའ་ལས་བརྒྱབ་ནས་ཞེ་པོ་བྱེད་དགོས་རེད། དེ་ཚོ་ཚང་མ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ཁོ་རང་ཁོ་རང་རིམ་པ་དེའི་ཐོག་ནས་ཡང་གནད་འགག་ཆེན་པོ་ཡོད་རེད། མི་ལ་བརྡ་ཅིག་སྤྲད་དགོས་རེད། ང་ཚོ་བོད་པས་ཀྱི་བྱེད་ཐུབ་ཀྱི་འདུག་བ་ཟེར། འཇོན་གྱི་འདུག་བ་ཟེར། སྐུ་མདུན་གྱི་མཛད་པ་འཕྲིན་ལས་ལ་སྲུང་ཐུབ་ཀྱི་འདུག་བ་ཟེར་གྱི་བསྟན་ཡས་ཅིག་དཔེར་ན་ཁ་སང་གོ་སྟོན་བྱས་པ་དེ་ཚོ་ཐོག་ནས་བརྡ་ཆེན་པོ་སྤྲད་དགོས་རེད། དེ་དཔེ་མ་སྲིད་ཡག་པོ་རེད། ལས་སླ་པོ་ཡོད་མ་རེད། འགྲོ་སོང་ཞེ་པོ་བཏང་དགོས། དཀའ་ལས་ཞེ་པོ་ཡོད། ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་རེད། དེ་ལས་ལྷག་པ་རྟག་པར་ཞིག་ལས་ཀ་བྱེད་དེ་རེད། འོ་དེ་འདི་ལབ་སྙིང་བྲོ་སོང་ང་། དཔེར་ན་ང་ཚོ་དྲང་པོ་བཤད་ད། དཔེར་ན་དེ་རིང་གོ་སྟོན་བྱས་ནས་ཕལ་ཆེར་ཁྱེད་རང་བཅར་འདྲི་བྱེད་སྐབས་ལ་ཁྱེད་རང་བཀའ་གནང་ཤག་བསམས་སོང་། དཔེར་ན་ཁོ་གོ་སྟོན་ཁོ་བྱས་ཏེ་ཡག་པོ་རེད་དེ། དེ་དེའི་སྐབས་ལ་དམ་བཅའ་ཅིག་བྱས་ནས། མི་ཚེ་ལྷག་མ་དེ། བྱུང་ན་ནང་པ་ཡིན་ཙང་སྐྱེ་བ་ནས་སྐྱེ་བ་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་པའི་གི་སྨོན་ལམ་བརྒྱབ་ནས་བྱས་འཆར་གཞི་ག་རེ་བཏིང་དགོས་འདི་གལ་ཆེན་པོ་རེད། དཔེར་ན་དེ་མ་བྱས་པ་ཡིན་ན་སྔོན་མ་གྱ་སྟོན་སྐབས་ལ་ང་ཚོ་དེ་འདྲས་ཅིག་བྱས་ཡོད་ཀྱི་རེད། དེ་ནི་གྱ་སྟོན་ནས་གོ་སྟོན་ཟེར་དུས་ལོ་10་ཕྱིན་ཚར་བ། དེ་བར་དུ་ལ་ཁྱེད་རང་ཡར་རྒྱས་ག་རེ་ཕྱིན་སོང་། དམིགས་བསལ་ལས་ཀ་ག་རེ་བྱས་ཡིན། ཞབས་ཞུ་ག་རེ་བྱས་ཡིན། དེ་ང་ཚོ་དཔེ་ཡང་སེ་ང་དེང་སང་ལབ་བསྡད་ཡོད། དཔེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཀྱི་རྒྱ་གར་སྐད་ལ་འདི་ཅོ་རེད། चार दिन की चाँदनी फिर अँधेरी रात ཟེར་གྱི། ཉི་མ་བཞིའི་རིང་ལ་ཟླ་བ་ཤར། དེ་ནས་ལོ་ལྷག་མ་ནག་ཁུང་རེད་ཟེར་གྱི་ཡོད་རེད། དེ་ནང་བཞིན་ང་ཚོས་འདི་འདྲ་བོ་ཅིག་ཆགས་འདུག་བ། 30་དུས་ཆེན་ཉིན་མོ་ལ། དཔེ་དེ་བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་ཏེ་སྐད་མང་པོ་བརྒྱབ་ཚར་བ་ད་ལྟ་བར་དུ། རྒྱ་མི་གིས་ལགས་སོ་ལོག་འགྲོ་ཡིན་ལབ་གི་མི་འདུག་བྱས་ཙང་དེ་བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་གི་ད་ཤེས་བྱ་ཡོན་ཏན་ཡོད་མཁན་དང་འཇོན་ཐང་ཡོད་མཁན་དེ་ཚོ་བཀའ་དྲིན་ལ་བརྟེན་ནས་བོད་པ་དེ་གང་འཚམ་ད་སྐྱབས་མགོན་རིན་པོ་ཆེ་སྐབས་ལ་ད་འཛམ་བུ་གླིང་ད་ལྟ་ཁོང་གི་དེབ་ནང་བྲིས་པ་ནང་བཞིན་འཛམ་བུ་གླིང་སྡིངས་ཆ་ག་བ་ཡིན་ས་བླངས་ཐུབ་འདུག་བ། ད་དེ་ནང་བཞིན་ང་ཚོ་བོད་པའི་གཞས་པ་གཞས་མ་ཡིན་ན་རེད། མཁས་པ་ཡིན་ན་རེད། འཛམ་བུ་གླིང་སྡིངས་ཆ་སྒང་ལ་འཇོན་ཐང་གི་ཐོག་ནས་བརྟེན་ནས་ཨ་ནི་རྒྱ་མི་གི་རང་བཞིན་ང་ཚོ་མཉམ་དུ་གོ་བསྡུར་བྱེད་མཁན་ཟེར་གི་ཡིན་ན་རེད། ག་རེ་ཡིན་ན་བསམ་གཞིག་བྱེད་དགོས་ཀྱི་ཆགས་ཀྱི་རེད་བ། དེ་མིན་ན་ཁོས་བྱེད་ཀྱི་མ་རེད་ད། དེ་ཚོ་ཕར་འགྱངས་ཚུར་འགྱངས། ང་ཚོ་ད་ལྟ་གྲོས་མོལ་མང་པོ་ཕྱིན་ཚར་རེད་བ། ང་ཚོ་དེ་ལོ་རྒྱུས་ཤེས་ཀྱི་ཡོད་བ། གྲོས་མོལ་ཕ་གིར་འགྲོ་བ་ཅིག་དེ་དཔེ་འགྲིག་གི་རེད། གྲོས་མོལ་བྱེད་མཁན་ཟེར་ལ་ཕ་གིར་སླེབས། ད་ངས་གོ་ཚོད་བྱས་ན་རེད། ད་ང་ད་ཕྱིན་ཡོད་མ་རེད་དེ། གོ་ཚོད་བྱས་ན། ཨ་ནི་ཁོ་རང་ཚོ་ཕ་གིར་སླེབས་པ་དང་ལེག་ཅར་རིང་ཐག་ཆོད་ཅིག་བཤད། དེ་འདྲ་ཅིག་ནས་ཆུ་ཚོད་ལྟ་ག་ཅིག་ཨོ་ད་གསོལ་ཚིགས་རེད་ཤག་ད་གསོལ་ཇའི་བར་གསེང་རེད་ཤག་ད་གཟིགས་མོ་དུས་ཚོད་རེད་ཤག་དེ་འདྲས་རྐྱང་རྐྱང་ལབ་ནས་ང་ཚོ་མི་ལ་ཨམ་ཅོག་ཉན་གི་མེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་རྒྱ་མི་མཉམ་དུ་དཀའ་ངལ་དེ་ག་རེ་ཟེར་ན་རྒྱ་མི་ལ་ཁ་འདུག་ཨམ་ཅོག་མི་འདུག་སྡོམ་ཚིག་གཅིག་ནང་ལ་གསུངས་བཞག་རེད། ཁ་ཡོད་རེད་ཅིག་བཤད་བཤད་པ་བྱས་ནས་སྐྱག་རྫུན་རྐྱང་རྐྱང་བཤད་ནས་ཨམ་ཅོག་མི་འདུག་རེད་བ། དེ་ག་ནང་བཞིན་འདི་གསུང་གི་ཡོད་བ། སྐུ་མདུན་སྡོམ་ཚིག་འདི་ཚོ་དཔེ་ཡག་པོ་ཡོད་རེད་ད། བོད་རྒྱ་མི་ཆ་ཤས་རེད། བོད་རྒྱ་མི་རྒྱ་ནག་གི་ཆ་ཤས་རེད། རྒྱ་ནག་ཆ་ཤས་ཟེར་མ་ཎི་སྐྱོར་སྐྱོར་སྐྱོར་གི་འདུག་བ། འོ་འདི་སྐྱག་ལུང་ཡོད་པའི་རྟགས་རེད། མིན་ཙང་དེ་རེད་རེད་རེད་ལབ་འདུག་གོ་རེད། ཡིན་ན་ཁོ་རེད་ལབ་དགོས་ཡ་མི་འདུག་བ། འོ་དེ་སོགས་པ་སྡོམ་ཚིག་མང་པོ་ཞིག་འདུག་བ། འོ་དེ་འདྲ་ཞིག་དུས་ག་རེ་ཟེར་དོན་དག་དེ་ད་གོ་སྟོན་དེ་སྐབས་ལ་ང་ཚོ་ཚང་མས་ཀྱི་དམ་བཅའ་ཅིག་བཞག་ནས་སོ་སོ་གི་ལས་འགན་ག་རེ་འཁྲི་གི་ཡོད་ན་དེའི་སྒང་ལ་དཔེ་དེ་ཡག་པོ་ཅིག་ཆགས་ཐུབ་ཡས་ཅིག་བོད་ཡིག་འཁྲི་གི་ཡོད་ན་བོད་ཡིག་སྒང་ལ་མཁས་པ། སྙན་ངག་འབྲི་སྙན་ངག་སྒང་ལ་མཁས་པ། གཞས་ཡིན་ན་གཞས་སྒང་ལ་དངོས་གནས་དེ་ག་སེ་འཁྲབ་བསྡད་མེད་པ་མཁས་པ། འཛམ་བུ་གླིང་ནང་ལ་ད་བོད་པ་ཟེར་དུས་འདུག་ག་ཟེར་ཅིག་བཟོ་ཐུབ་ཡས་ཅིག་འོ་དེ་འདྲས་ཅིག་ཡོང་ཡས་ལ། ཨ་ནི་ང་ཚོ་ད་དེ་རིང་དུས་ཚོད་ཁྱད་པར་ཅན་འདི་སྐབས་ལ་ཚང་མས་ཐུགས་སྨོན་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡས་དང་ཨ་ནི་ང་ཚོ་བོད་པའི་བདེན་མཐའ་མྱུར་དུ་གསལ་ཡས་ཐུགས་སྨོན་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།